རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་བོད་ཟླ་8པའི་ཚེས་19དང་ཕྱི་ཟླ་10པའི་ཚེས་1རེས་གཟའ་ཕུར་བུའི་ཉིན་གྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་འགོ་འཛུགས་མ་ཞུས་གོང་། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་རིག་ལྡན་སྒྲོལ་མའི་འཚམས་འདྲི་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་འཕྲོད་བཞེས་བརྟག་དཔྱད་ལེགས་པར་གྲུབ་སྟེ། མི་ནི་སོ་ཊའི་བོད་རིགས་རྣམས་ལ་བཀའ་སློབ་སྩལ་གནང་མཛད་འདུག། བོད་མདོ་སྨད་མཚོ་སྔོན་ཁུལ་དུ་ནོར་ལུག་སེམས་ཅན་གྱི་རིན་གོང་མར་ཆག་པའི་རྐྱེན་གྱིས་འབྲོག་པའི་འཚོ་བར་དོ་ཕོག་ཐེབས་བཞིན་པ། ནང་སྲིད་བཀའ་བློན་དང་འཕྲོད་བསྟེན་བཀའ་བློན། དཔལ་འབྱོར་བཀའ་བློན་རྣམ་པ་བོད་པ་གནས་འཁོད་ས་གནས་མང་པོར་གཞུང་དོན་ཕྱོགས་ཕེབས་གནང་བཞིན་འདུག། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་གསུམ་གྱིས་ལྡི་ལི་ནང་ཟས་བཅད་ངོ་རྒོལ་མུ་མཐུད་གནང་བཞིན་པར། ས་གནས་གཞོན་ནུ་ཁག་ཅིག་གིས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་གནང་ཡོད་པ་སོགས། ད་རིང་གི་གསར་འགྱུར་ཁག་དང་དཔྱད་གླེང་བཅས་རིམ་བཞིན་སྤྱན་འབུལ་ཞུ་ཡས་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁ་སང་ཨ་རིའི་མི་ནི་སོ་ཊ་མངའ་སྡེའི་Mayo Civic Center ཞེས་པའི་ཚོགས་ཁང་ཆེན་མོའི་ནང་བོད་མི་རྣམས་ལ་མཇལ་ཁ་དང་དམིགས་བསལ་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འདུག། གཞི་རྩའི་༸གོང་ས་མཆོག་གི་དབྱིན་ཡུལ་ནང་གི་ཆིབས་བསྒྱུར་མཛད་འཕྲིན་ཁག་ལེགས་གྲུབ་ཟིན་པའི་རྗེས་སུ། གཟའ་འཁོར་སྔོན་མར་འདི་ག་ཨ་རིའི་ནང་གི་མི་ནི་སོ་ཊ་མངའ་སྡེའི་གྲོང་ཁྱེར་རོ་ཆེ་སི་ཊར་གྱི་མེ་ཡོ་སྨན་ཁང་ལ་རྒྱུན་ལྡན་གྱི་སྐུའི་འཕྲོད་བཞེས་བརྟག་དཔྱད་གནང་བར་ཆིབས་བསྒྱུར་བསྐྱངས་གནང་མཛད་པ་དང་། སྐུའི་འཕྲོད་བཞེས་ལ་བརྟག་དཔྱད་ཞུས་པའི་རྗེས་སུ། སྨན་པས་༸གོང་ས་མཆོག་སྐུ་ངལ་གསོ་དགོས་པའི་ཞབས་སྐུལ་ཞུས་སྟབས། ཕྱི་ཟླ་10པའི་ནང་ཨ་རི་ནང་གི་ཆིབས་བསྒྱུར་མཛད་འཕྲིན་ཁག་ཕྱིར་འཐེན་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་ཕྱག་ཚོད་1ལྷག་ཙམ་རིང་བཀའ་སློབ་སྩལ་གནང་མཛད་སྐབས། དེང་དུས་ཀྱི་ཤེས་ཡོན་སློབ་གསོའི་ནང་བཟང་པོའི་ཡོན་ཏན་དང་སེམས་བཟང་པོ་བྱེད་དགོས་ཡ་དེ་ཕྲུ་གུར་ཆུང་དུས་ནས་སློབ་ཁྲིད་བྱེད་ཡ་དེ་གལ་ཆེན་པོ་ཡིན་པ་དང་། ནུབ་ཕྱོགས་པའི་ཚན་རིག་མཁས་པ་ཚོས་༸གོང་ས་མཆོག་གི་དགོངས་གཞི་དེ་དང་མཐུན་པའི་ཞིབ་འཇུག་གནང་བཞིན་ཡོད་པའི་སྐོར་བཀའ་གནང་འདུག། བོད་མི་ཡོངས་རྫོགས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དང་ལྷག་བསམ་ལྡན་པ་བྱ་དགོས་པ། ཡང་ཕྱི་རྒྱལ་དུ་ཡོད་པའི་བོད་རིགས་རྒན་གཞོན་ཚང་མས་བོད་པའི་སྐད་ཡིག་ལ་ངེས་པར་དོ་སྣང་ཆེན་པོ་བྱེད་དགོས་རྒྱུའི་བཀའ་སློབ་ཟབ་མོ་ཕེབས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་ཡུལ་མེ་ཡོ་སི་ཝིག་སེན་ཊར་བསྟི་གནས་ཁང་དུ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྒྲོལ་དཀར་ལགས་ཆེད་བཅར་ཞུས་ཡོད་པ་དང་། ཐོག་མའི་བཀའ་སློབ་དབུ་འཛུགས་སྐབས་༸གོང་ས་མཆོག་སྐུ་ཁམས་གསལ་ཐང་ཡིན་པ་བཀའ་གནང་སྟེ། བོད་མི་ཚང་མ་བློ་བདེ་པོའི་ངང་བཞུགས་དགོས་པའི་བཀའ་སློབ་སྩལ་བའི་བརྙན་པར་གྱི་དུམ་བུ་དེ་རྣམ་པ་ཚོར་སྤྱན་འབུལ་ཞུ་གི་ཡིན། ད་དེ་རིང་འདུག་ཡོང་བ་རེད། བྱས་ནས་ད་ཁ་སང་རྒྱ་གར་ལ་ད་ག་རང་ཟེར་འདུག། གཟུགས་ཡག་པོ་ཞེ་དྲག་འདུག། ཅིག་དེ་འདྲས་ཀྱི་བོད་སྐད་ན་ཚ་ནད་གཞི་འདྲ་ག་གེ་མི་འདུག། ཡག་པོ་ཞེ་དྲག་འདུག་ཟེར་གི། དེ་ལས་ཞིབ་འཇུག་བྱས་ནས་གཟུགས་པོ་མ་ཚང་ཡག་པོ་ཞེ་དྲག་འདུག་དེ་འདྲ་ཟེར་འདུག། ཁྱེད་རང་ཚོ་བློ་བདེ་པོ་ཞིག་སྡོད། ད་གཞི་རྐང་ང་དེ་འདྲ་པུས་མོ་ཏོག་ཙམ་མ་བདེ་འབྱོར་བ་ད། ད་ལོ་ཕལ་ཆེར་ལོ་གཉིས་གསུམ་ཙམ་ཕལ་ཆེར་ཕྱིན་པ་རེད། ཨ་ནི་འཇར་མན་ལ་ང་འདི་བྱོས། གྲོགས་པོ་ཅིག་ངོ་ཤེས་པ་ཅིག་ཡིན། ཞེས་ཨ་ནི་ཁོ་རང་གི་ངོ་ཤེས་པ་ཅིག་གིས་འཇར་མན་ཨེམ་ཆི་ཅིག་པུས་མོའི་དེ་གའི་ཆེད་ལས་པ། ཡང་སི་པེ་ཤ་ལིསི་ཊི་དེ་འདྲ་ཅིག་རེད་ཤག། ང་ཐུག་རེད། ཨེ་ནི་བགྲེས་སོང་ཨེམ་ཆི་ཡག་པོ་ཞེ་པོ་ཅིག་འདུག། ཁོ་རང་གིས་ཅིག་པུས་མོ་དེ་གློག་པར་རྒྱག་ཡག་གི་མཚོན་པའི་ཅིག་ཞིབ་འཇུག་རུ་མང་པོ་ཅིག་བྱས། ཨེ་ནི་གཟུགས་པོ་མ་ཚང་ལས་ཡང་ཞིབ་འཇུག་རུ་བྱས་བྱས། ཨེ་ནི་གཞུག་གུ་མི་རང་གི་སྡོམ་རུ་བརྒྱབ་པའི་ཁ་ཐུག་ལ་ཡ་གཟུགས་པོ་མ་ཚང་ཞེ་དྲག་ཡག་པོ་འདུག། ད་པུས་མོ་དེ་ཨེ་ནི་ཁོ་རང་གིས་ང་འདི་ཟ། ད་ཁྱེད་རང་ད་དབྱིན་ཇིའི་སྐད་ཆ་ནང་ལ་ད་དབྱིན་ཇིའི་སྐད་ཆ་ཚིག་འདྲ་བོ་རེད་འདུག་ག། ཁྱེད་རང་ཨེ་ནི་ལོ་18མ་རེད། ལོ་80རེད། Not 18 year old person, but 80 year old person. བྱས་ཙང་ཀ་ད་ལོ་80ལོན་པའི་མི་ཞིག་ཡིན་དུས་ཙང་ནས་ད་པུས་མོ་འདི་ཚོ་གྲས་དེ་རིམ་པས་རིམ་པས་ད་ཁོ་མར་སྡུག་རུ་སྡུག་རུ་འགྲོ་ཡ་མ་གཏོགས་ཞེ་དྲག་ཞེ་དྲག་བཟོ་ཡ་ཡོད་མ་རེད་ས། ག་འདི་པའི་གདམས་པ་རུ་ཆེན་པོ་ཞིག་གོ་སོང་རེད། རེད་པ་ཡ། ང་རང་ཚོ་སྟངས་འཛིན་གྱི་བློ་དེ་གིས་ད་དུང་གཅིག་དཔེ་དེ་དཔེ་བདེ་ཐང་རུ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་བསམ་ཁོ་གི་ཡོད་རེད། ད་ཁོ་ལུས་ཡ་སྐྱེ་རྒ་ན་འཆིའི་སྡུག་བསྔལ་ཞེས་ང་ཚོ་གསུངས་བསྡད་ཀྱི་ཡོད་རེད། ཁོ་རྒ་བའི་སྡུག་བསྔལ་ཁོ་སླེབས་ཡོང་གི་ཡོད་རེད་པ། ད་ཆ་དེ་འདྲ་ཡིན་དུས་ཙང་ནས་ང་དེ་སེམས་ལ་ཞེ་དྲག་ཕན་པོ་བྱུང་། དངོས་གནས་དྲང་གནས་གདམས་ངག་ཆེན་པོ་བྱུང་བསམ་དྲན་སོང་སྟེ། ཚེ་རིང་བ་དེ། ད་ལྟ་སྤོ་ལགས་འཇར་མན་ཨེམ་ཆི་ལ་སྤོ་ལགས་དེ་གི་ལབ་པ་ནང་བཞིན་རེད། ད་ཁོ་ལོ་ཡང་རྒས་ཡོང་དུས་ཙང་ནས་ཡང་ཏོག་ཙམ་ཡང་བྱེད་ཁུལ་གྱི་དུས་དུས་ལ་བརྟག་དཔྱད་བྱེད་ཡག་དང་ཨེ་ནི་ཅིག་ཡང་ནད་གཞི་དེ་འདྲ་ཡོང་ཡག་གི་ཕ་གི་རྟགས་མཚན་མ་འདྲ་ཡོད་མེད་དང་གལ་སྲིད་ཡོད་པ་ཡིན་ན་སྔོན་འགོག་བྱེད་ཡག་དེ་ཁོ་གལ་ཆེན་པོ་འདུག་ག། གོང་ས་མཆོག་གི་བཀའ་སློབ་ཞིབ་ཕྲ་ང་ཚོའི་རླུང་འཕྲིན་གྱི་ཐོག་རྒྱང་སྲིང་ཞུ་གི་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ཡང་བོད་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུ་རྒྱུར། རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་དུམ་བུར་བཏང་ཡོད་པའི་ཁོངས་ནས་བོད་རང་སྐྱོང་ལྗོངས་ཞེས་འབོད་པའི་ནང་ཉིན་གྲངས་གསུམ་རིང་ཡུལ་སྐོར་སྤྲོ་འཆམ་དང་རིག་གཞུང་གི་དུས་སྟོན་གོ་སྒྲིག་བྱས་འདུག་བོད་རང་སྐྱོང་ལྗོངས་ལ་འདི་ལོ་ཡུལ་སྐོར་སྤྲོ་འཆམ་བརྒྱུད་ཡོང་འབབ་ཨ་རིའི་ཌོ་ལར་ཐེར་འབུམ་3་བྱུང་ཡོད་པ་རྒྱ་ནག་གཞུང་གིས་གནས་ཚུལ་སྤེལ་བཞག་ཚེས་27་ཉིན་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ལས་ཁང་གིས་སྤེལ་བའི་གནས་ཚུལ་ནང་། 2015་ལོའི་ཕྱི་ཟླ་དང་པོ་ནས་8་པའི་བར་བོད་རང་སྐྱོང་ལྗོངས་ཀྱི་ནང་ཡུལ་སྐོར་སྤྲོ་འཆམ་པ་ས་ཡ་14་ལྷག་ཙམ་འབྱོར་ཡོད་པ་དེ་དག་གི་བརྒྱུད་ནས་ཁྱོན་བསྡོམས་ཡོང་སྒོ་རྒྱ་ནག་མི་དམངས་ཤོག་སྒོར་ཐེར་འབུམ་19་བྱུང་ཡོད་པ། ཟླ་བསྒྱུར་བྱས་ཚེ་ཨ་རིའི་ཌོ་ལར་ཐེར་འབུམ་3་ཟིན་གྱི་ཡོད་པ་མ་ཟད། ས་གནས་སྲིད་གཞུང་གིས་མངའ་ཁུལ་དུ་འདི་ལོ་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་གྱི་གྲངས་འབོར་ས་ཡ་17་ཟིན་ཐུབ་པའི་དམིགས་ཚད་འཛིན་ཡོད་པའི་སྐོར་འགྲེལ་བརྗོད་བྱས་བཞག་ཡང་བོད་ཤར་ཕྱོགས་མདོ་སྨད་མཚོ་སྔོན་ཁུལ་ནོར་ལུག་སེམས་ཅན་གྱི་རིན་གོང་མར་ཆག་པའི་རྐྱེན་གྱིས་འབྲོག་པའི་འཚོ་བར་དོ་ཕོག་ཆེན་པོ་ཐེབས་བཞིན་ཡོད་པའི་སྐོར་ཀརྨ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་ནས་བོད་མི་ཞིག་གིས་ང་ཚོའི་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་གཙོ་བོ་ནི་བོད་ཀྱི་མཚོ་སྔོན་ཞིང་ཆེན་ཁུལ་དང་། རྫོང་། ཡུལ་ཚོ། དེ་བཞིན་གྲོང་ཚོ་ཁག་གི་ནང་དུ་ཚོང་ལས་མང་ཆེ་བ་རྒྱ་རིགས་གནས་སྤོས་པ་ཚོས་ཚོང་ལས་ཐོག་དབང་འཛིན་བྱེད་བཞིན་པ་ཡིན་པ་དང་། རྒྱ་རིགས་ཚོང་པ་ཚོས་བོད་མི་ས་ནས་ཟོག་ལུག་ཉོ་སྒྲུབ་བྱེད་པའི་སྐབས་ལ་བོད་མི་རྣམས་ལ་རིན་གོང་དམའ་བོ་མ་གཏོགས་སྤྲད་ཀྱི་མེད་པ་རེད་འདུག་འོན་ཀྱང་ཁྲོམ་གྱི་ནང་དུ་བཙོང་དུས་རྒྱ་རིགས་ཚོང་པ་ཚོས་ཁེ་བཟང་ཆེན་པོ་ལེན་གྱི་ཡོད་ཅིང་། དེའི་རྐྱེན་པས་བོད་མི་འབྲོག་པ་རྣམས་ཀྱི་འཚོ་རྟེན་ཡོང་སྒོ་ཉུང་དུ་ཕྱིན་ཡོད་པ་རེད་འདུག་བོད་མི་རྣམས་ཀྱི་ས་ནས་རྒྱ་མིའི་ཉོ་དུས་ལུག་གཅིག་ལ་ཆ་བཞག་པ་ཡིན་ན་རྒྱ་སྒོར་500་ནས་1000་མ་གཏོགས་སྤྲད་ཀྱི་མེད་པ་དང་། རྒྱ་མིའི་ཚོང་པ་ཚོ་བོད་མི་ནས་ཉོས་པའི་ལུག་གཅིག་གི་ཐོག་ནས་རྒྱ་སྒོར་1000་ནས་1800་ཙམ་ཁེ་བཟང་ལེན་གྱི་ཡོད་པ་རེད་འདུག་བོད་མི་རང་གིས་གཉེར་བའི་དངོས་ཟོག་གི་ཁྲོམ་ར་བཙུགས་རྒྱུ་གི་རེ་འདུན་བཏོན་ཡོད་ཀྱང་། རྒྱ་ནག་གིས་ཆོག་མཆན་སྤྲད་མེད་པ་རེད་འདུག་འོན་ཀྱང་རྒྱ་ནག་ནས་ཐོན་པའི་དངོས་ཟོག་བཟང་ངན་གང་ཡོད་ཀྱང་བོད་མིའི་སྡོད་གནས་ཁག་ཏུ་གུ་ཡངས་པོའི་ཐོག་ནས་ཚོང་འགྲེམས་བྱེད་བཅུག་གི་ཡོད་པ་ས་གནས་ནས་ངོ་སྤྲོད་གནང་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཟླ་བ་9་པའི་ཚེས་27་ནས་ཕྱི་ཟླ་10་པའི་ཚེས་8་བར་ལྡི་ལི་དང་སྦེང་ལོར། མོན་གྷོ་བོད་མིའི་གཞིས་ཆགས་བཅས་སུ་གཞུང་དོན་ཕྱོགས་ཕེབས་གནང་བཞིན་འདུག་བཀའ་བློན་མཆོག་ཕྱི་ཚེས་28་ཉིན་རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ཀྱི་ཕྱི་རྒྱལ་སྡེ་ཚན་དང་གོད་ཆག་འཛིན་སྐྱོང་ལྷན་ཚོགས་ཀྱི་ཟུང་དྲུང་སྐུ་ཞབས་དི་ལིབ་ཀུ་མར་དང་སྐུ་ཞབས་ཀེ་ཀེ་པ་ཐག་རྣམ་གཉིས་མཇལ་འཕྲད་གནང་འདུག་ལ། ཕྱི་ཚེས་29་ཉིན་མཁའ་ལམ་བརྒྱུད་སྦེང་ལོར་དུ་ཕེབས་ཐོན་གྱིས་ཕྱི་ཚེས་30་ཉིན་སྦེང་ལོར་དུ་རྟེན་གཞི་བྱས་པའི་གཞུང་འབྲེལ་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ཡ་རེད་འདུག་ཡང་ཕྱི་ཚེས་29་ནས་ཕྱི་ཟླ་10་པའི་ཚེས་6་བར་ཉིན་གྲངས་བརྒྱད་རིང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་ལ་དྭགས་བྱང་ཐང་ས་གནས་ཁག་དགུ་རུ་གནས་སྡོད་བོད་མིའི་འབྲོག་སྡེ་གཞིས་སྒར་ཁག་ཏུ་འཕྲོད་བསྟེན་དང་འབྲེལ་བའི་ལས་གཞི་ཁག་ལ་ཞིབ་འཇུག་དང་མང་ཚོགས་ལ་འཕྲོད་བསྟེན་དང་འབྲེལ་བའི་ལམ་སྟོན་གནང་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་འདུག་ད་ག་ནང་བཞིན་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་ཕྱི་ཚེས་25་ནས་ནིའུ་ཡོག་ནས་དབུ་འཛུགས་ཀྱིས་གཙོ་བོ་ཨ་རིའི་ནང་བོད་མི་མང་སའི་གྲོང་ཁྱེར་ཆེ་ཁག་10་དང་ཡང་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་བཅས་ཀྱི་ནང་དུ་ཕེབས་ནས་དང་བླངས་དཔྱ་དངུལ་ལག་དེབ་ལྗང་ཁུ་གསར་བཟོ་དང་འབྲེལ་བའི་ལས་དོན་གནང་ཕྱིར་བྱང་ཨ་རིའི་ཁུལ་ཆེད་ཕེབས་གནང་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ཕྱི་ཚེས་29་ཉིན་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་དང་ཉམས་ཞིབ་པ། གཞན་ཡང་རྒྱ་གར་གྱི་ཉམས་ཞིབ་པ་ཁག་ཅིག་ལྷན་འཛོམས་གནང་བའི་ཐོག་བོད་ནང་གི་ད་ལྟའི་གནས་སྟངས་སྐོར་གྲོས་གླེང་ཚོགས་འདུ་ཞིག་གནང་བཞག་འདི་ག་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གངས་སྐྱིད་གཉའ་ཁྲི་ཚོགས་ཁང་ནང་དུ་འདི་ཚེས་29་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་དང་ཉམས་ཞིབ་པ་རྣམ་པ། གཞན་ཡང་རྒྱ་གར་ཉམས་ཞིབ་པ་ཁག་ཅིག་བཅས་ལྷན་འཛོམས་ཡོད་པའི་ཐོག་བོད་ནང་གི་ད་ལྟའི་གནས་སྟངས་སྐོར་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གསུང་བཤད་གནང་བའི་ནང་གསལ་དུ། བགྲོ་གླེང་ཚོགས་འདུ་འདི་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་གཙོ་བོ་དེ་བཙན་བྱོལ་བོད་མི་སྤྱི་དང་ལྷག་པར་དུ་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མིན་པའི་ཚོགས་པ་བཅས་ཀྱི་ན་གཞོན་ལས་སྣེ་བ་རྣམས་ལ་བོད་ནང་གི་ད་ལྟའི་གནས་སྟངས་ཤེས་རྟོགས་གོང་འཕེལ་གཏོང་ཐབས་ཀྱིས་བོད་ཀྱི་བདེན་དོན་འཐབ་རྩོད་ཆེད་ཤེས་ལྡན་པ་གང་མང་བསྐྲུན་ཐབས་བྱ་རྒྱུ་དང་། བོད་ནང་གི་དངོས་བདེན་གནས་སྟངས་ངོ་སྤྲོད་བྱ་རྒྱུ་ཡིན་པའི་སྐོར་ངོ་སྤྲོད་གསུང་བཤད་གནང་སོང་བ་དང་། དེ་ནས་བགྲོ་གླེང་ཚོགས་འདུའི་ནང་གསུང་བཤད་གནང་མཁན་གཙོ་བོ་གཅིག་བདེ་སྲུང་དྲུང་འཕར་ཀུན་དགའ་བཀྲ་ཤིས་ལགས་ཀྱིས་ད་ལྟའི་བོད་ནང་གི་སྤྱི་ཡོངས་གནས་སྟངས་སྐོར་གསུང་བཤད་གནང་སྐབས། ཁོང་གིས་རྒྱ་ནག་གཞུང་གིས་བོད་ནང་བྱེད་སྟངས་དང་། བོད་ནང་གི་བོད་མིའི་བསམ་བློ་བཏང་སྟངས། རྒྱ་ནག་མཁས་དབང་ཚོས་བོད་དོན་ཐོག་བསམ་ཚུལ་བཅས་ལ་གཞིགས་སྐབས། རྒྱ་ནག་གཞུང་ཕྱོགས་ནས་བོད་ཆོལ་ཁ་གསུམ་ཁྱོན་ཡོངས་ལ་ཆབ་སྲིད་དམ་དྲག་དང་དཔལ་འབྱོར་ལྷུག་ལྷུག་གི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་རེད་ཅེས་གསུངས་དོན། ད་ལྟ་རྒྱ་ནག་གཞུང་གི་སྲིད་བྱུས་ཡོངས་རྫོགས་ཀྱི་ནང་ནས་ཁོང་ཚོས་ཚིག་ཅིག་བེད་སྤྱོད་གཏང་གི་ཡོད་རེད། བརྟན་ལྷིང་ནི་ཐམས་ཅད་ལས་ལྷག་པ་ཡིན། བརྟན་ལྷིང་ཟེར་ཡ་དེ་ད་ལས་ཀ་ཡོངས་རྫོགས་ཀྱི་ནང་ནས་ད་ཨང་དང་པོ་དེ་ཡིན། འདི་ཟེར་དུས་བོད་མི་རིགས་ཀྱི་དོན་དག་ལ་ཡ་ཤ་ཞེན་བྱེད་མཁན། བོད་པའི་སྤྱི་པའི་དོན་དག་ལ་སྐད་ཆ་བཤད་མཁན་འདི་གས་འདི་བརྟན་ལྷིང་མིན་པའི་རྒྱུ་རྐྱེན་ལ་བརྩིས་བྱས་འདི་ཁ་བྲལ་རིང་ལུགས་པ་རེད་ཟེར་རྡུང་རྡེག་བཏང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཆབ་སྲིད་དམ་དྲག་དཔལ་འབྱོར་ལྷུག་ལྷུག་ཟེར་ཡ་འདི་ང་རའི་འདུག་སེ་བལྟས་པ་ཡིན་ན་མ་འོངས་པའི་ད་ལོ་ཁ་ཤས་ཀྱི་ནང་ལོགས་ལ་ཡ་ཕལ་ཆེར་སྲིད་བྱུས་འདི་མུ་མཐུད་ཅིག་འགྲོ་གི་རེད་བསམ་གྱི་འདུག། ད་དུང་ཡང་ཁོང་གིས་མུ་མཐུད་གསུངས་དོན་ལ། བོད་ནང་1959ལོའི་རྗེས་87 88 89ནང་བོད་ནང་ཞི་རྒོལ་ཆེན་མོ་བྱས་པའི་རྗེས་1998ནང་རྒྱ་ནག་གཞུང་གིས་རྒྱལ་གཅེས་ཆོས་གཅེས་སློབ་གསོའི་ལས་འགུལ་འགོ་བཙུགས་པ་དང་། བོད་ནང་ཡར་རྒྱས་ལས་གཞི་དེ་དག་བོད་ཀྱི་ཁྱད་ཆོས་དང་ཡོངས་སུ་འགལ་བའི་ལས་གཞི་ལག་བསྟར་བྱས་པ། བོད་མིའི་བསམ་ཚུལ་ལ་བདག་སྤྲོད་མ་བྱས་པར་བོད་མིར་ཕན་ཐོགས་མེད་པར་གྱུར་བ། ཕྱོགས་གཞན་ཞིག་ནས་བོད་རང་སྐྱོང་ལྗོངས་ནང་དམ་དྲག་ཕུན་སུམ་ཚོགས་པ་ལམ་ལྷོང་ལྡན་པ་དེ་བོད་རིགས་ས་ཁུལ་གཞན་ལ་ལག་བསྟར་བྱེད་ཀྱི་ཡོད་རེད་ཅེས། ད་རང་སྐྱོང་ལྗོངས་ཀྱི་ནང་ལོགས་ལ་ཡ་87ནས་བྱས་བྱེད་དུས་ཙམ་པ་དམ་དྲག་བྱེད་སྟངས་ཀྱི་ཉམས་མྱོང་བྱུང་བ་རེད་པ། འདི་རང་སྐྱོང་ལྗོངས་ལ་ཡ་ཞེ་པོ་ཅིག་ཕུན་སུམ་ཚོགས་པོ་བསགས་ཏེ། ད་ལྟ་མདོ་སྟོད་སྨད་ས་ཁུལ་ལ་ཡ་ཡོང་ཡག་གི་གནས་ཚུལ་འདི་འགོག་ཡག་གི་དོན་དག་ལ་ཡ། ད་རང་སྐྱོང་ལྗོངས་ཀྱི་བསླབ་བྱ་དེ་ལེན་བྱས་བྱས་རང་སྐྱོང་ལྗོངས་ལ་སྔོན་མ་ག་ཚོད་བྱས་པ་རེད། དེ་བཞིན་ཡང་ཁོང་གིས་བོད་ནང་གི་མི་རབས་གཞོན་པ་ཚོར་རྒྱ་ནག་གཞུང་གིས་དཔལ་འབྱོར་མགོ་སྐོར་གཏོང་ཐབས་མེད་པའི་གནས་སྟངས་ཆགས་ཡོད་རེད་ཅེས། བོད་ནང་གི་མི་མང་གིས་བྱབས་སྐྱེལ་མི་ཡོང་བསམ་བསམ་དེ་སེམས་ཁྲལ་ཅི་ཡང་མི་འདུག། རྒྱུ་མཚན་ག་རེ་ཟེར་ན་ད་ལྟ་བར་དུ་རང་ལུས་མེར་སྲེག་142བྱུང་བའི་ནང་ལོགས་ལ་ཡ་ཆ་སྙོམས་ལོ་ཚད་དེ་20ནས་30རེད། 80%ཡན་ཆད་དེ་བོད་རྙིང་པའི་སྤྱི་ཚོགས་མཐོང་མྱོང་ཡོད་མ་རེད། རེད་དེ་ལ་ཁོང་ཚོས་ག་རེ་བྱས་ནས་འདི་བྱེད་ཀྱི་ཡོད་རེད་ཟེར་ན། ཁོང་ཚོའི་ཕ་མས་ཁྱེད་རང་ལས་ཞུགས་སྐྱེལ་ཡ་འདི་ཡིན་ད་ཟེར་བྱས་ལས་ཀ་དེ་མ་བཟོ་ནས་མར་རྩིས་སྤྲད་པའི་རྣམ་པར་ཆགས་བསྡད་ཡོད་རེད་པ། བྱས་ཙང་འདི་ཡིན་དུས་བོད་ནང་ལོགས་ལ་ཡང་མི་མང་མགོ་སྐོར་ཐེབས་ས་མ་རེད། དཔལ་འབྱོར་སྲིད་ཇུས་ག་འདྲས་བྱས་པ་ཡིན་ནའི། ཉིན་གཅིག་གི་བགྲོ་གླེང་ཚོགས་འདུ་འདིའི་ནང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བདུན་གྱིས་བོད་ཀྱི་ལས་དོན་གྱི་བཞུགས་མོལ་ཚོགས་འདུའི་སྐོར་དང་། རྒྱ་ནག་དམག་དཔུང་ནང་གྲངས་ཉུང་མི་རིགས་སྤྱི་དང་བོད་རིགས་ཀྱི་གནས་ཚུལ། བོད་ནང་སྤྱི་ཚོགས་དྲ་ལམ་གྱི་ཤུགས་རྐྱེན། བོད་ནང་གི་འཛུགས་སྐྲུན་དང་འཁྱོག་བཤད་ཀྱི་དོན་འགྲེལ། རྒྱ་ནག་གི་དཀའ་ངལ་དེ་ག་ཚོད་ཙམ་ནང་ལོགས་ཀྱི་དཀའ་ངལ་ཡིན་ནམ་བཅས་ཀྱི་བརྗོད་གཞི་སོ་སོའི་ཐོག་གསུང་བཤད་གནང་རྒྱུ་ཡིན་འདུག། བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་རྒྱལ་ས་ལྡི་ལིའི་ནང་བོད་དོན་ཆེད་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་ནས་ཉི་མ་22ལྷག་ཙམ་འགྲོ་གི་ཡོད་པ་དང་། ཟས་བཅད་ལས་འགུལ་གནང་མཁན་དབུས་སྤྱི་ཁྱབ་རྒྱུན་ལས་རྣམ་པ་གསུམ་གྱི་སྐུ་གཟུགས་ཀྱི་ལྗིད་ཚད་ཆག་ནས་གནས་སྟངས་ཅུང་ཉམས་ཞན་དུ་འགྱུར་བཞིན་ཡོད་ཀྱང་། ཁོང་གསུམ་པོས་མུ་མཐུད་ནས་ཟས་བཅད་ངོ་རྒོལ་གནང་རྒྱུའི་ཆོད་སེམས་བརྟན་པོ་འདུག། ཁོང་གསུམ་ཟས་བཅད་ངོ་རྒོལ་གནང་སར་ཉིན་ལྟར་བོད་རིགས་དང་རྒྱ་གར་གྲོགས་པོ་སོགས་ཀྱིས་རྒྱབ་སྐྱོར་ཐུགས་འཕྲད་ཆེད་ཕེབས་ནས་ཁོང་རྣམ་པར་མཇལ་དར་བསྒྲོན་འདུག་ལ། ཉེ་ལམ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ལྟ་སྐོར་དུ་འབྱོར་བའི་སྐབས། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཁག་ཅིག་ནས་ཕོ་བྲང་དཀར་པོའི་མདུན་ཆུ་ཚོད་12རིང་གདུང་སེམས་མཉམ་སྐྱེད་མཚོན་ཆེད་ཟས་བཅད་ངོ་རྒོལ་གནང་འདུག། དེ་བཞིན་ཕྱི་ཚེས་29ཉིན། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཉིན་གཅིག་གི་ཟས་བཅད་ངོ་རྒོལ་གྱི་ལས་འགུལ་གོ་སྒྲིག་གནང་བའི་ས་གནས་བོད་མི་40ཙམ་མཉམ་ཞུགས་གནང་བ་མ་ཟད། པཱརཀ་ཌེལ་ས་གནས་ཀྱི་ཁེ་ན་ཌའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལྕམ་ཤེ་རི་ཌི་ནོ་བོ་ཡིས་གསུང་བཤད་གནང་བ་མ་ཟད། དབུས་གཞོན་ནུར་རྒྱབ་སྐྱོར་ཡོད་པའི་ཕྱག་བྲིས་ཀྱང་གནང་འདུག། རྒྱ་གར་དང་ས་མཚམས་འཁེལ་སའི་བལ་ཡུལ་ལྷོ་ཕྱོགས་ཁུལ་མ་དེ་སིའི་མི་རིགས་ཀྱིས་ངོ་རྒོལ་བྱས་པའི་རྐྱེན་གྱིས། ས་མཚམས་ཁུལ་རྒྱ་གར་ནས་བལ་ཡུལ་ཕྱོགས་སུ་རྡོ་སྣུམ་དང་ཚོང་ཟོག་དབོར་འདྲེན་བྱེད་མཁན་གྱི་སྣུམ་འཁོར་ཆེ་བ་འགྲུལ་སྐྱོད་མ་ཐུབ་པར་འགག་བསྡད་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཐུབ་བསྟན་སངས་རྒྱས་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གསན་གནང་འདུག། བལ་ཡུལ་གྱི་རྩ་ཁྲིམས་གསར་པ་གྲོས་ཚོགས་ཀྱིས་མང་མོས་ཐག་གཅོད་བྱས་ནས་གཏན་འབེབས་ཁྱབ་བསྒྲགས་བྱས་རྗེས། རྒྱ་གར་དང་བལ་ཡུལ་དབར་གྱི་འབྲེལ་བ་ལ་དོ་ཕོག་འགྲོ་བཞིན་ཡོད་པ་རེད། བལ་ཡུལ་གྱི་རྩ་ཁྲིམས་གསར་པ་དེར་བལ་ཡུལ་ལྷོ་ཕྱོགས་རྒྱ་གར་དང་ས་འབྲེལ་མ་དེ་ཤི་མི་རིགས་ཀྱིས་མོས་མཐུན་རྒྱབ་སྐྱོར་མ་བྱས་པར་ངོ་རྒོལ་བྱེད་བཞིན་པ་དང་། དེ་ཡི་རྐྱེན་པས་རྒྱ་གར་བལ་ཡུལ་དབར་གྱི་གཞུང་ལམ་འགག་སྒོ་ཁག་འདས་པའི་ཉིན་ཤས་ནས་འགག་ནས། བལ་ཡུལ་ནང་རྡོ་སྣུམ་གཙོ་བོར་གྱུར་པའི་བཟའ་འབྲུ་སོགས་གང་ཅིའི་ཁྲོམ་རའི་དངོས་ཟོག་ཆད་འགྲོ་བཞིན་ཡོད་པའི་དཀའ་ངལ་ཡོད་པ་རེད། བལ་ཡུལ་ལྷོ་ཕྱོགས་ཏྲ་རའི་གླིང་ལ་མི་མང་གིས་ངོ་རྒོལ་ལས་འགུལ་འགོ་བཙུགས་ནས་ཟླ་བ་གཅིག་ལྷག་ཙམ་འགྲོ་བཞིན་པ་དང་། མི་གྲངས་50ལ་ཉེ་བ་ཞིག་དངོས་སུ་རྐྱེན་འདས་ཕྱིན་ཡོད་པ་རེད། བལ་ཡུལ་ལྷོ་ཕྱོགས་ཏྲ་རའི་མ་དེ་ཤི་མི་རིགས་ཀྱིས་བལ་ཡུལ་གྱི་རྩ་ཁྲིམས་གསར་པ་འདི་ཁོང་ཚོའི་དགོས་འདུན་མ་ཚུད་པའི་དབྱེ་འབྱེད་བྱས་པའི་རྩ་ཁྲིམས་ཤིག་རེད་ཞེས་མོས་མཐུན་དང་ཁས་ལེན་བྱེད་ཀྱི་མེད་པ་རེད། འདས་པའི་བདུན་ཕྲག་གཅིག་ལ་ཉེ་བའི་རིང་རྒྱ་གར་ནས་རྒྱུན་ལྡན་བལ་ཡུལ་ལ་ནང་འདྲེན་བྱས་པའི་དངོས་ཟོག་ཁག་བལ་ཡུལ་ལ་ནང་འདྲེན་བྱ་རྒྱུ་ཙམ་ཆད་པར་བརྟེན་ནས། བལ་ཡུལ་ནང་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་རེད། མཚམས་འདིར་ད་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། ཐེངས་འདིའི་དཔྱད་གླེང་གི་ལེ་ཚན་ནང་མཚོ་སྔོན་ཁུལ་དང་ལྷག་པར་དུ་རྨ་ལྷོ་རེབ་གོང་ཁུལ་དབྱར་རྩྭ་དགུན་འབུའི་རིན་གོང་ཆག་པའི་རྐྱེན་གྱིས་བོད་མིའི་འཚོ་རྟེན་ཐོག་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་མེད་དང་། ཡང་ས་ཁུལ་དེ་ཚོའི་ནང་སློབ་གསོའི་མཐུན་རྐྱེན་གྱི་སྐོར་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་དང་བོན་རྒྱལ་ལགས་རྣམ་གཉིས་དབར་དཔྱད་གླེང་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་དཔྱད་གླེང་ལེ་ཚན་ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ། གསན་གཟིགས་པ་རྣམས་ལ་འཚམས་འདྲི་ཞུ་རྒྱུ་ཡིན། དེང་སང་བོད་ཀྱི་མཚོ་སྔོན་ཁུལ་དུ་ཡོད་པའི་བོད་རིགས་འབྲོག་པ་རྣམས་ཀྱིས་སྒོ་ཕྱུགས་སེམས་ཅན་གྱི་རིན་གོང་ཆག་པ་དང་། ལྷག་དོན་དུ་འབྲོག་ཁུལ་དང་དེ་བཞིན་གྲོང་གསེབ་ཁུལ་དུ་བོད་མི་རྣམས་ཀྱི་འཚོ་རྟེན་གཙོ་བོ་དབྱར་རྩྭ་དགུན་འབུ་རིན་གོང་ཆག་ནས་བོད་མི་རྣམས་ཀྱི་འཚོ་བའི་ཐོག་དཀའ་ངལ་འཕྲད་བཞིན་པ་དང་། དེ་མ་ཟད་རྒྱ་ནག་གིས་བོད་མིའི་གི་ས་ཁུལ་དུ་རྒྱས་སྤྲོས་ཅན་གྱི་ས་ཁང་གསར་རྒྱག་གི་ལས་འཆར་ཉུང་དུ་བཏང་བ་ནས་བོད་མི་རྣམས་ཀྱི་འཚོ་སྣོན་ལས་ཀ་དཀོན་དུ་ཕྱིན་པའི་གནས་སྟངས་འོག་ལ། བོད་ནང་གི་གནས་སྟངས་དེ་འདྲ་ཅིག་ཆགས་ཡོད་པ་རེད། གནས་ཚུལ་དེའི་སྐོར་ཉེ་སྔོན་བོད་རང་ལས་ཕེབས་མཁན་འདི་གའི་ལས་བྱེད་འབུམ་རྒྱལ་ལགས་སུ་དངོས་ཡོད་ཀྱི་གནས་ཚུལ་ག་རེ་ཡིན་པའི་བཀའ་འདྲི་ཞུ་ཡ་ཡིན། འབུམ་རྒྱལ་ལགས། ད་རིང་ང་ཚོའི་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། བཀའ་དྲིན་ཆེ། དེ་ནས་འབུམ་རྒྱལ་ལགས། ད་ཁྱེད་རང་ཉེ་ཆར་བོད་དང་ལྷག་དོན་དུ་ཁྱེད་རང་གི་ཕ་ཡུལ་ད་རེབ་གོང་དང་དེ་ནང་བཞིན་གྱི་ད་མཚོ་སྔོན་གྱི་ཞིང་ཆེན་གཙོ་བོ་ད་ལྟ་ཟི་ལིང་ཁུལ་ལ་འདུག་སེ་བྱས་ནས་ད་ཟླ་བ་མང་པོ་ཅིག་བསྡད་པ་རེད། དེ་བྱེད་དུས་ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ད་བོད་ཀྱི་འབྲོག་ཁུལ་དང་གྲོང་གསེབ་ཁག་དེ་ཚོའི་ནང་ལོགས་ལ་སྤྱིར་བཏང་གི་ད་ལྟ་དབྱར་རྩྭ་དགུན་འབུ་ཟེར་ཡ་དེ་ད་ཡོངས་གྲགས་ཀྱི་བོད་མི་ཚོ་འཚོ་རྟེན་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། རེད། དེ་བྱེད་དུས་དེ་འདྲའི་གི་ད་ལྟ་འཚོ་བའི་ཐོག་ལ་ཅིག་དཀའ་ངལ་འཕྲད་བསྡད་པ་དེ་འདྲའི་ཅིག་ཁྱེད་རང་དངོས་སུ་དེ་འདྲའི་ང་ཚོ་བོད་ནང་གནས་ཚུལ་ཐོས་པ་ནང་བཞིན་ཅན་ཁྱེད་རང་དངོས་སུ་ཕེབས་དུས་དེ་འདྲའི་གི་ཅིག་གཟིགས་ཚུལ་ར་ག་རེ་བྱུང་སོང་ལོ། རེད། ད་སྤྱིར་བཏང་གི་དབྱར་རྩྭ་དགུན་འབུ་ཟེར་གོ་ནོ་ད་འུ་ཚོ་ཡིན་ན་ཉི་མ་ཁ་ཤས་སྐད་ཆ་མ་རེད། ན་ནིང་དུས་ཚིགས་ཀྱི་སྐད་ཆ་ར་མ་རེད། ད་དུས་ཅིག་ལོ་མང་ང་ཟིག་གི་སྔོན་ནས་མ་གི་དབྱར་རྩྭ་དགུན་འབུ་ཟེར་གོ་ནོ་འདི་ད་རང་བཞིན་གྱི་ཅིག་རྩྭ་ཟིག་རེད་དྲ། ད་ཅིག་གོང་ཆེན་པོ་ཆགས་ཡོད། ད་སྤྱིར་བཏང་གི་ཁོ་གི་རྒྱུག་ས་འདྲ་བོ་ད་རྒྱ་ནང་གི་ཅིག་མཚོ་ཁ་གི་རྒྱུད་དེ་མོ་ཟིག་ཡིན་དགོས་ས་རེད། དེ་མོ་ཟིག་ཡིན་ནོ་གི་ད་ཁོ་དབྱར་རྩྭ་དགུན་འབུ་རིན་གོང་ཆེ་དྲགས་ཡོད། ད་སོང་སོ་སོ་གི་ད་ཅིག་ཞིང་ཁ་ཟིག་ཡོད་ན་ཞིང་ཁ་མ་བཏབ། ཞིང་ལས་གི་ཅིག་དེ་ཡིན་གྱི་ན་ད་ཅིག་ཆི་ཟེར་གོ་ནི་རེད། སྡུག་མཐོང་ན་ཡང་གྲུབ་འབྲས་མེད་ཀ། དེ་མོ་གི་གྲུབ་འབྲས་ཅིག་མེད་ནོ། ད་སྤྱིར་བཏང་གི་ཁ་ལྟོ་རྒྱབ་ཙམ་ཟིག་མ་གཏོགས་འཇོག་གི་མ་རེད། ད་ཞིག་ཚེ་ན་ཅིག་དཀའ་གི་ཟེར། ད་དེ་མོ་གི་ཅིག་ལས་ད་དབྱར་རྩྭ་དགུན་འབུ་གི་ལ་ཀ་ཧ་ནི་གི་ཅིག་བསམ་བློ་འདྲ་བོ་དེ་བཞག་གི་ད། ད་དེའི་ཕྱོགས་ལ་མ་གཏོགས་བསམ་བློ་གཏོང་དགོས་ནི་མ་རེད། དེ་ན་ད་ན་ནིང་དུས་ཚིགས་གི་ད་ཅིག་ལོ་ཁ་ཤས་ཟིག་གི་ནི་དབྱར་རྩྭ་དགུན་འབུ་གོང་ཧ་ཅང་གི་གོང་མཐོ་ཡོད། ད་ཅིག་ཁྱིམ་ཚང་གི་འཚོ་བ་གི་གནས་ཚུལ་ཚོ་ད་ཅིག་གནམ་ས་བླ་འོག་ལྟ་བུའི་འགྱུར་བ་ཐེབས་སོང་ཟེར་ན་ཆོག་གི་ཟེར་བཤད་གོ། ངོ་མ་ཁྱིམ་ཚང་ཟིག་ག་བ་གི་ད་མེས་པོ་བ་གི་ཅང་ཟ་རྒྱུ་འཐུང་རྒྱུ་ར་ཅིག་འདང་གི་མེད་ནོ་གི་དེ་མོ་ཁྱིམ་ཚང་ཚོ་དེང་སང་ཕྱུག་པོ་ཆགས་གི་དང་ནི་དེ་མོ་ནི་ཟེར་གོ་ཟིག་ག། ད་ན་ནིང་ཟིག་ནི་མ་གི་བཟུང་ད་དང་དབྱར་རྩྭ་དགུན་འབུ་གོང་མར་ཆག་སོང་ཟེར། ད་ཅིག་སྤྱིར་བཏང་གི་དབྱར་རྩྭ་དགུན་འབུ་ད་འབྲོག་པ་ཆོ་ར་ངན་ལང་སྐྱག་ལང་ང་སོང་བ་ནས་ངོ་མ་ས་རིན་སྤྲད་རྒྱུ་མང་དྲགས་གི། ད་ཆི་ཟེར་གོ་ནི་ས་ཆ་ཟིག་ག་ཅིག་དབྱར་རྩྭ་དགུན་འབུ་ཡོད་ན་མེད་ན་ད་དེ་ས་ཆ་རིན་གོང་མཐོན་པོ་སྤྲད་ལས་དེ་ལས་ད་དེ་ཤེས་ཅིག་དབྱར་རྩྭ་སྐྱེས་ན་ར་ཙིག་ཟིག་ཕན་ཐོགས་གོ་ནི་དེ་མོ་གི། དེ་བུ་གི་ལ་ད་ལྟ་དབྱར་རྩྭ་དགུན་འབུ་བརྐོ་ས་གི་ས་ཆ་དེ་ཡང་མི་ཚོ་གི་ཅིག་འབྲོག་ཁུལ་དང་དེ་བ་ནས་ཡང་གོང་གི་སྤྲད་ནས་བཅུག་ད་བོགས་མ་ཟེར་འདྲ་ཅིག་ལེན་དགོས་ཀྱི་ཡོད་པ་རེད། རེད་བས་ལ། རེད། ད་ཅིག་ཡིན་ན་འུ་ཚོས་རྒྱ་གི་བཤད་ན་ད་ཅིག་ཡིན་ན་སྦྱིན་བདག་འདྲ་འདྲ་དེ་མོ་མྱི་ཅིག་རྒྱུ་སྟོབས་ཅན་དེ་མོ་གི་སོང་ས་ཆ་འབྲོག་པ་གི་ས་ཆ་ཉོས་དང་། ད་ཁུ་གི་ཡིན་ན་ད་མྱི་ཁྲིད་དགོས་ན་ཡང་མྱི་ཞིག་རེད་ཅིག་གླ་འདི་མོ་འདི་མོ་ཟིག་སྤྲད། ད་ཟླ་བ་རེ་སྒོར་མོ་1000་2000་སྤྲད་དགོས། ཡང་ན་2000་3000་སྤྲད་དགོས། ཡང་ན་ཅིག་དབྱར་རྩྭ་དགུན་འབུ་ཆི་མོ་ཟིག་ལག་ཡོང་ན་འུ་གཉིས་དེ་ག་རྩིས་རྒྱག་ག་དང་དེ་ག་ཟིག་ཡིན་ན། ད་གང་ལྟར་ཀྱང་གཡོག་པོ་རིགས་སོང་བ་ནས་ད་ད་ལོ་ཟིག་མཚོན་གྱི་ན་མྱི་མང་ང་ཟིག་གི་ད་ཁྱིམ་ཚང་མང་ང་གི་སོང་ས་རིན་མ་སོད་ལ་ཕྱིར་ར་བླངས་ཟིག་གོ་མ། ད་ས་ཆ་གི་གླ་ཆ་དེ་དང་ཨ་ནི་དབྱར་རྩྭ་དགུན་འབུ་བརྐོས་ནས་དེ་གི་བཙོངས་པའི་རིན་གོང་དེ་མགོ་མ་ཐུག་པའི་གནས་ཚུལ་དཀའ་ངལ་དེ་རེད། དེ་རེད། ད་སྡུག་མཐོང་ནོ་སྡུག་སྦྱོང་རེད། ཟླ་བ་གཅིག་དེ་མོ་ཟིག་ག་ད་དཀའ་ལས་བརྒྱབ་པའི་ཙག་གི་ནང་ང་ད་དགོང་མོ་བཅང་ནོ་ཉིན་དཀར་ལྟོགས་སྐོམ་ད་དེ་མོ་གི་སྡུག་མཐོང་ནོ་སྡུག་སྦྱོང་རེད། ད་ཐ་ན་རང་གི་ས་ཆ་གི་སྡུག་མཐོང་ནོ་གི་རིན་པ་ཙམ་ཡང་མ་སོད་ཟིག་ནི་དེ་མོ་མང་གི་མོ། དེ་དང་ན་ད་སྤྱིར་གི་དབྱར་རྩྭ་དགུན་འབུ་གོང་མར་ཆག་སོང་ཟིག་གོ་གི་མོ། ད་སྔོན་མ་ཚོ་མཚོན་གྱི་ན་ལོ་གཉིས་གསུམ་གི་གོང་མ་མཚོན་གྱི་ན་ད་འུ་ཚོ་ང་ཚོ་ཨ་མདོ་ས་གི་བཤད་ཀྱི་ན་མགོ་ལོག་གི་ད་རྨ་ཆེན་གངས་རི་ས་གི་དབྱར་རྩྭ་དགུན་འབུ་ད་ཧ་ཅང་གི་ད་རྒྱལ་བ་ཧྲ་ནོ་ད་ཅིག་དེ་ད་གལ་ཏེ་དབྱར་རྩྭ་དགུན་འབུ་འདི་གོང་ཆག་ཅིང་བོད་པའི་གི་འཚོ་བའི་ཐོག་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་ཡིན་ན། ད་ཡང་གཞན་དག་ཐབས་ཤེས་འཚོ་རྟེན་དེ་འདྲའི་ཡང་མིན་ན་ནི་དེ་འདྲའི་ཡང་ཅིག་གྲོང་ཁྱེར་ཁག་ནང་ལོགས་ལ་ད་རྒྱ་མི་གི་ཡང་ཅིག་ཁང་པ་དེ་འདྲ་གསར་རྒྱབ་དང་དེ་འདྲའི་གི་ད་འཆར་གཞི་དེ་འདྲའི་ལ་ཡང་ལས་ཀ་བྱེད་ཡ་འདྲ་པོ་དེ་འདྲའི་དང་། ཡང་ཞིང་པ་ཡིན་པ་ཡིན་ན་ཞིང་ཁ་བཏབ་ཡ་དེ་འདྲའི་གི་ད་འཚོ་སྣོན་དེ་འདྲའི་ད་ལྟ་ཅིག་ཁྱེད་རང་མི་གི་ད་ཅིག་རེབ་གོང་དང་དེ་ཚོ་ཁུལ་ཕེབས་ཡིན་པའི་སྒང་དེ་ཁོང་ཚོ་ཡང་ཅིག་ཐབས་ཤེས་གཞན་དག་དེ་གན་ཅིག་འབད་བརྩོན་འདྲ་གན་བྱེད་ཀྱི་ཡོད་དམ་མེད་དམ། ད་སྤྱིར་བཏང་གི་རེད་རེད་རེད། སྤྱིར་བཏང་གི་དབྱར་རྩྭ་དགུན་འབུ་གི་གོང་མར་ཆག་སོང་ནོ་གི་ཅིག་འཚོ་བ་གི་དཀའ་ངལ་ཅིག་བོད་པ་ཆོ་ཅིག་གི་ཟིག་སྒོར་མོ་ཆ་ཚིག་ལྷག་ཡོང་ཉན་ནི་མ་རེད། ཅིག་ཡང་རྒྱུ་སྤྲོད་སྐྱོ་ག་ག་ ལག་སྒོར་མོ་ཆ་ཚིག་ཐོན་བཏང་ན་ད་ཅིག་ཆི་ཟིག་རིག་རིག་ཐིག་ཐིག་གི་ཉོ་རྒྱུ་དགའ་ཡི་དེ་མོ་ཟིག་ཐོན་མ་གཏོགས་འཚོ་བ་གི་ཅིག་དཀའ་ངལ་འཕྲད་གཏོང་ནོ་དེ་མོ་ཟིག་གི་རྣམ་པ་ར་མ་རེད། ཡིན་ན་ར་ད་དབྱར་རྩྭ་དགུན་འབུ་གོང་མར་ཆག་སོང་ནོ་གི་དབྱར་རྩྭ་དགུན་འབུ་བཙོང་རྒྱུ་ར་ཡོད་གོ་ནི་མ་རེད། ཆི་ཟིག་ཡོད་ནོ་དེ་སྒོར་མོ་ཆི་ཟིག་རང་གི་ལག་ཡོང་གོ་ནི་མ་རེད། དེ་ནས་ད་སྤྱིར་བཏང་གི་ཡང་ཞིང་ཁ་མ་བཏབ། ཞིང་ཁ་འདེབས་རྒྱུ་དེ་སྡུག་ཙིག་གེ་ཟིག་ཞིག་གི་ཡང་ཡོང་སྒོ་མེད་གི་ཟིག་ད་སྤྱིར་བཏང་ནི་དེ་ན་ད་ཞིང་ཁ་ལ་གི་ན་ཡོང་སྒོ་ཆི་ཟིག་མེད་ན་ད་ཞོར་ལས་ཟེར་གོ་གི་མོ་ང་ཟིག། ཞོར་ལས་ཟིག་ད་གླ་རྒྱག་གི་སོང་ན་ད་གླ་རྒྱག་གི་གྲོང་ཁྱེར་འདྲ་དེ་མོ་དེ་ན་གླ་རྒྱག་གི་སོང་ན་ད་གླ་ལག་མི་ཡོང་གི་ཟེར་གོ་གི་མོ། དེང་སང་ཁང་བ་ལས་རྒྱུ་ར་དེ་ར་ཇེ་ཉུང་ང་སོང་། དེ་ཆི་ཟེར་ན་ད་ན་ནིང་གཞེས་ནིང་ལོ་གཉིས་གསུམ་ཟིག་གི་གོང་ནས་ད་རྒྱའི་རྒྱལ་ཁབ་གི་རིམ་པ་གི་ཡིན་གྱི་ན་ད་རང་བཞིན་གི་དེ་གཞུང་གི་ལས་ཁུངས་དེ་མོ་ད་རྒྱས་སྤྲོས་ཟེར་གོ་རྒྱུ་ར་ཁང་བ་ད་འུ་ཟིག་ཁང་བ་ཆེན་པོ་དེ་མོ་ལས་ཁུངས་ཆེན་པོ་དེ་མོ་ལས་ནས་འོ་དེ་མོ་དེ་ལས་ན་འགྲིག་གི་མ་རེད་ཟེར་དེ་བཀག་བཏང་ནི་རེད་ཟེར་གོ། མཚམས་འཇོག་བཏང་ནོ་བཞིན། ད་དེ་ཡིན་པ་ཡིན་ན་དབྱར་རྩྭ་དགུན་འབུ་གོང་ཆག་ཟེར་ཡིན་པའི་སྒང་ལ་ད་གོང་མཐོ་པོ་ཞིག་ཐོབ་པའི་སྒང་ལ་སྔོན་མ་ཡིན་ན་གོང་ཆེ་ད་ཞེ་པོ་ཅིག་འཕར་ནས་ རེད་རེད། ཞིང་བ་ཡག་པོ་ཞེ་པོ་རག་གི་ཡོད་པའི་སྐད་ཆ་ད་ལོ་སྔོན་ལ་ལོ་མང་པོ་ཅིག་ལ་དེ་འདྲ་བྱུང་སོང་བ་ལ། རེད་རེད། ད་མར་ཆག་ཟེར་དུས་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་འབུ་མཁན་ལ་མི་མཁན་ས་གནས་རང་ལ་ཕེབས་ཡོང་པའི་སྒང་ལ་ཅིག་འབུ་ད་རྐང་ཟེར་ནའི་རེད། ཡང་མིན་ན་རྒྱ་མ་ཅིག་བཙོང་གི་ཡོད་ས་རེད་བ། རེད་རེད། དེ་འདྲའི་ཅིག་ལ་རིན་གོང་ག་ཚད་ཙམ་རག་གི་ཡོད་དང་སྔོན་མ་ག་ཚད་ཙམ་རག་གི་ཡོད་དང་། ད་སྔོན་མ་ཡིན་ན་དབྱར་རྩྭ་དགུན་འབུ་རྒྱ་མ་གཅིག་ག་ཅིག་ད་དཔེ་མཚོན་ཁྲི་4་རེ་ཟོ། འོ་དེ་མོ་སྤྲད་ནི་ཟེར་གོ། ད་དེང་སང་ཡིན་ན་ཁྲི་2་ཟོ་ཅིག་སྤྲད་མི་སྤྲད་དེ་མོ་རེད་ཟེར་གོ། དེ་ན་ད་ཕལ་ཆེར་ཁོ་ཚོས་བཤད་རྒྱུ་ཡིན་ན་ད་ལོ་གཉིས་ར་གསུམ་གི་དུས་གི་དེ་དང་ད་ལོ་ཟོ་འདི་མོ་བསྡུར་རྒྱུ་ན་ཕལ་ཆེར་བརྒྱ་ཆ་50་ཆག་སོང་ཟེར་གོ་གི་མོ། བརྒྱ་ཆ་50་ཟེར། 50་ཟིག་ཆག་སོང་ཟིག་དེ་བཤད་གོ་གི། ད་གང་ལྟར་ཀྱང་ཕྱོགས་གཅིག་ནས་དབྱར་རྩྭ་དགུན་འབུ་ཇེ་ཉུང་བ་སོང་ཟེར་གོ། དབྱར་རྩྭ་དགུན་འབུ་བརྐོ་རྒྱུ་ལག་མི་རག་གི་ཟེར་གོ་གི་མོ། ད་སྔོན་མ་དང་བསྡུར་ན་རག་གི་མི་འདུག། གཉིས་ནས་འབྲོག་པ་ཚོ་ངན་ལང་སྐྱག་ལང་ང་སོང་བ་ནས་ལོ་མང་ང་ད་ཁོ་ཚོ་ས་རིན་རིན་པ་ཆེན་པོ་སྤྲད་ལས་ལེན་རྒྱུ་ལོ་བའི་ད་ཀ། ད་དོ་བོ་མུ་མཐུད་དུ་དེ་ཁས་བླངས་ཡོད་དེ་ན་ད་སྤྱིར་བཏང་གི་ཅིག་འུ་ཚོ་སྦྱིན་བདག་ད་ས་ཆ་ཉི་ཙི་གི་ཙི་ཚོང་བ་ཆེན་པོ་དེ་མོ་གི་ས་ཆ་ཉོས་ན་ར་སྒོར་མོ་ར་དེའི་ཐོག་མ་སྤྲད། ད་འུ་ཚོ་ཡིན་ན་གཏའ་མ་འདྲ་ནོ་འཇོག་ཁ་ཆེ་ཉེ་བ་ར་བཞག་དེ་མོ་དེ་ནས་ད་གང་ལྟར་ཀྱང་སྒོར་མོ་མ་སྤྲད་ལ་བྲོས་འགྱོ་ནོ་ར་ཡོད་གི་ཟེར་གོ། དེ་ནས་འབུ་མཁན་སྤྱིར་བཏང་གི་དབྱར་རྩྭ་དགུན་འབུ་གོང་ཆག་དགོས་ཡ་དེ་ད་བཙོང་ས་དེ་ཚོ་མང་ཆེ་བ་རྒྱ་མི་གི་ད་ཅིག་སློབ་དཔོན་ཟེར་ཡ་དེ་འདྲ་དང་དེ་འདྲའི་ད་ཚོང་པ་དེ་འདྲ་བཙོང་གི་ཡོད་རེད་བ། རེད་རེད། ཆག་དགོས་ཡ་གི་ཅིག་རྒྱུ་མཚན་འདྲ་དེ་ད་འབུ་མཁན་ལ་མི་གི་ཡིན་བོད་པ་ཚོ་མཉམ་དུ་བཀའ་མོལ་དེ་འདྲ་བྱུང་ཡོད་གི་རེད། ཆག་དགོས་ཡ་གི་རྒྱུ་མཚན་སུ་འདྲ་དེ་ག་འདྲ་ཆགས་པ་ཡིན་ན་དེ་རྐྱེན། ད་ཁ་ཤས་དུ་མ་བཤད་དགོས་དེ་ཚོ་ར་གཅིག་བཤད་ན་འབྲེལ་བ་ཡོད་སྲིད་གི་རེད། ད་རྒྱལ་སྤྱིའི་གི་མ་རྐང་ཁྲོམ་ར་ཟེར་གོ་ག། དེང་སང་ཡིན་ན་ད་རྒྱ་ནག་གི་དཔལ་འབྱོར་གྲས་གང་ལ་གང་འཚམ་གི་དེ་མོ་གི་སྔོན་མ་ནང་བཞིན་ཡར་རྒྱས་མེད་ནོ་དེ་ཚོ་གཅིག་བྱས། ད་མ་རྐང་ཁྲོམ་ར་ཚོ་ཡིན་ན་འགྱུར་བ་ཆེན་པོ་བྱུང་། མཚམས་ལ་རེ་མ་ར་ཞིག་གི་ཆེན་པོ་རྡིབ་གོ་ནོ་དེ་མོ་ཟིག་འབྲེལ་བ་མེད་གྲོང་ཟིག་ནས་དེ་ཁ་བཤད་ནི་རེ་ཡོད་གི། གང་ལྟར་ཀྱང་དབྱར་རྩྭ་དགུན་འབུ་ཉོ་ནོ་ཙི་གེ་ཇེ་ཉུང་བ་སོང་། རིན་པ་དེ་ཚོ་སྔོན་མ་ནང་བཞིན་སྤྲད་གི་ཡོད་ས་མ་རེད། དེ་ཁ་མ་སྤྲད་ན་ད་རྒྱུ་མཚན་གི་ཡིན་ན་བོད་པ་ཚོ་ལག་ར་ཙི་གེ་ས་གནས་གི་ད་སྤྱིར་བཏང་གི་ཞིང་རོང་འབྲོག་མང་ཚོགས་གི་ལག་པ་སྒོར་མོ་ཙི་གེ་ཟིག་ཡོད་ནི་རེད། ལྷག་པར་དུ་འབྲོག་པ་དང་ཅིག་རོང་བ་གི་འཚོ་བ་གི་ཆ་རྐྱེན་འདི་ན་མི་འགྲིག་མི་གཅིག་གི་མོ། ཁྱད་པར་ཆེན་པོ་ཡོད་གི། ད་དེ་ནས་བུ་ང་ངས་གཞན་དག་ཅིག་བཀའ་འདྲི་ཞུ་ཡ་དེ་སྤྱིར་བཏང་ཁྱེད་རང་མི་གི་ད་ཟླ་བ་ཁ་ཤས་ཅིག་བཞུགས་བསྡད་ཡིན་པའི་སྒང་སྤྱིར་བཏང་གི་ད་རེབ་གོང་ཁུལ་དང་དེ་ཚོའི་ནང་ལོགས་ལ་ད་ཅིག་བོད་མི་གི་ཅིག་སློབ་གསོ་དང་ཅིག་སློབ་གྲྭའི་གི་མཐུན་རྐྱེན་དང་ཨ་ནི་སློབ་ཕྲུག་ཚོ་གི་ཅིག་སློབ་སྦྱོང་ལ་དོ་སྣང་བྱེད་སྟངས་དང་དེ་འདྲས་ག་འདྲས་འདུག་ལགས། ད་ལྟ་དཔེ་བ་གི་ཡ་མཚར་བ་ཞིག་རེད། ངོ་མ་ཡ་མཚར་དགོས་རྒྱུ་མཚན་ང་ཚོ་ཆི་རེད་ཟེར་ན་མྱི་སུ་དང་སུ་ན་ང་ཚོ་ད་ལོ་དབྱར་ཁ་འགྱོ་རེད། ད་རྒྱ་རྩིས་བྱས་ན་ཕྱི་ཟླ་7་པ་གི་ཟླ་མཇུག་རེད། ད་8་པ་ནང་དེ་ཡིན་དུས་ད་7་པ་ཟླ་མཇུག་དེ་ནས་8་པ་ནང་ད་བཟོ་བཟོ་གྱི་ན་ད་སློབ་གྲྭ་གི་ད་ཡིག་ཚད་གཏོང་དགོས་ནོ་གི་དུས་སྐབས་རེད་མོ། ད་དམའ་འབྲིང་ནས་ད་མཐོ་འབྲིང་། ད་སློབ་ཆུང་ནས་ད་འུ་ཚོ་ཡིན་ན་ད་ཅིག་འབྲིང་རིམ་སློབ་གྲྭ་དེ་རྒྱུགས་ལེན་མི་དགོས་གི། ད་མཐོ་འབྲིང་ཅན་གོ་ཡང་ན་སློབ་གྲྭ་ཆེན་མོ་རྒྱུགས་ལེན་དགོས་ནོ་དུས་སྐབས་རེད། དེ་ནས་དེ་བོད་གི་ཅིག་སྤྱིར་བཏང་གི་སྤྱི་ཚོགས་གི་ནང་ན་ཅིག་སློབ་གསོ་གི་སྐོར་དང་ཅིག་ད་ལོ་གི་སློབ་གྲྭ་གི་ཅིག་སློབ་མ་ཚོ་གི་རྒྱུགས་སྤྲད་ནོ་གི་གནས་ཚུལ་ཆི་མོ་རེད་ཟེར་དེའི་གནས་ཚུལ་ཧ་ཅང་གི་གོ་རྒྱུ་མང་གི། དཔེ་འཇོག་རྒྱུ་ན་དེ་ཅིག་ཡར་རྒྱས་ཡོད་ནོ་གི་རྟགས་རེད་བསམ་གི། ད་ཅིག་སྤྱིར་བཏང་གི་བོད་གི་ས་ཁུལ་ལས་བཟོ་མཚོན་གྱི་ན། ཅིག་ལོ་9་གི་སློབ་གསོ་གི་ཅིག་ཁས་ལེན་ཟིག་དེ་མོ་ཟིག་གོ་གི་མོ། རྒྱལ་ཁབ་གི་སྲིད་ཇུས་ཟིག། དེ་ནི་ད་སློབ་ཆུང་ནས་སློབ་འབྲིང་གི་བར་དུ་ལོ་9་གི་རིང་ད་རྒྱལ་ཁབ་གི་འགན་ལེན་ཡིན་ནི། ཟ་མ་འདུག་ས་ད་དཔེ་ཆ་གི་རིན་པ་ཆ་ཚང་འགན་ལེན་རེད་ཟེར་གོ། ད་དེ་ཡིན་གཅིག་མིན་གཅིག་མི་སློབ་གྲྭ་མ་བསྐྱལ་ན་མི་ཆོག་གི་ཟེར་གོ་གི་མོ། རྒྱལ་ཁབ་གི་སྒྲིག་ལམ་རེད་ཟེར་གོ་གི། དེའི་གཞུག་ནས་རང་གི་སློབ་གྲྭ་འགྱོ་ཐུབ་ན་མ་ཐུབ་ན་ད་རྒྱལ་ཁབ་བ་འགན་ལེན་མེད་གི་ཟེར་དེ་བཤད་གོ་གི་མོ། འོ་ད་དེའི་ནང་ད་རྒྱལ་ཁབ་ཀྱི་ཅིག་སློབ་མ་ཚོ་གི་འཚོ་བ་གི་མཐུན་རྐྱེན་དང་སྔོན་དང་བསྡུར་ན་ད་ཧ་ཅང་དཔེ་ད་ཡ་མཚན་ཟིག་ཧང་སང་རེད་ཟེར་གོ། དཔེ་འཇོག་རྒྱུ་ན་ཅིག་དེ་མོ་གི་ཅིག་དམའ་འབྲིང་གི་དེ་མོ་གི་དགེ་རྒན་ཟིག་གི་ཅིག་ཡིན་རྒྱུ་ན་དགེ་རྒན་དང་ཡང་ན་དེ་གི་སློབ་སྤྱི་དེ་མོ་ཟིག་ཡིན་རྒྱུ་ན་རྒྱ་སྒོར་ཁྲི་200་300་དེ་མོ་ལག་ན་འཁོར་དགོས་ནི་རེད། ད་ཅིག་སློབ་མ་གི་འཚོ་བ་རེད། ལགས་སོ། ད་ད་ལྟ་འབུམ་རྒྱལ་ལགས་དེ་བྱས་ཡིན་པའི་སྒང་ལ་ཨ་ནི་སྤྱིར་བཏང་གི་ད་ད་ལྟ་རེབ་གོང་གི་ཁུལ་ས་ཆ་ཁ་ཤས་ཀྱི་ད་ལྟ་ནི་འབྲོག་ཁུལ་རེད་བ་ལ། འབྲོག་ཁུལ་དང་གྲོང་གསེབ་ཁུལ་དེ་ཚོའི་ནང་ལོགས་ཀྱི་སློབ་གྲྭ་གི་མཐུན་རྐྱེན་དང་དེ་ཚོ་ཡང་སློབ་གྲྭ་དེ་ཚོ་ས་གནས་ཀྱི་བོད་མི་ཚོ་གི་ཅིག་སློབ་གསོ་དང་དེ་འདྲའི་གི་དོ་སྣང་བྱེད་སྟངས་དེ་འདྲའི་ག་འདྲའི་གཟིགས་ཚུལ་བྱུང་སོང་། ད་ལྟ་དེང་སང་ཤང་རང་འབྲོག་པ་ཟེར་གྱི་མེད་གི། ད་སྤྱིར་བཏང་གི་རང་འབྲོག་པ་ང་ད་འདུག་སོ་སྤྱིར་བཏང་གི་མང་ཟིག་རེབ་གོང་དྲུག་ཐོག་ནས་དེ་ལ་མོ། དྲུག་ཐོག་ཟེར་ན་ད་རྫོང་རེད་མོ། ཁུལ་ཐོག་ཟེར་གོ་ནོ་དེ་རེད། ད་ང་ཚོ་འདུག་ས་དེ་རེད། དེ་སོང་ན་ད་ཅིག་ ཕལ་ཆེར་ད་གྲོང་གསེབ་དང་འབྲོག་པ་དེ་ཚོ་ཡིན་ན་ད་ཕལ་ཆེར་ཁུ་ཐོག་ན་འདུག་ས་མེད་ནོ་དེ་མེད་གི་མོ། ད་ཁི་ཟིག་སྡོད་ཁང་ཟེར་གོ་གི་མོ། འུ་ཚོ་ཡིན་ན་ད་འདི་ནས་རང་བཞིན་གི་རྒྱ་གི་ཁང་བ་འདྲ་མོ། ད་འདི་གི་ཁང་བ་འདི་ཅན་གོ་ནང་ན་ཁང་བ་སོ་སོ་ཁང་བ་ཉོས་ནས་ད། ཁ་ཤས་ཟིག་དམིགས་བསལ་དུ་རང་གི་ཞ་ཡི་དེ་ཚོ་བ་གི་སློབ་གྲྭ་བསྐྱལ་རྒྱུའི་ཆེད་དུ་ཕ་མ་དེ་ཚོ་ཡོང་ངོ་ནས་ད་ཁུ་ཐོག་ན་བསྡད་དེ་མོ་དེ་མོ་མང་གི་མོ། དེ་ཞིག་གི་ད་ཅིག་སློབ་གསོ་གི་ལ་ཀ་ཧ་ཅང་གི་དོ་སྣང་ཡེད་གོ་ནོ་རྟགས་རེད། དེ་ཆི་ཤེས་གི་ཟེར་ན་ད་བ་གི་སློབ་གྲྭ་དེ་གི་སློབ་གྲྭ་ནང་བུད་སོང་ན་ཕྱིན་ཆད་གཅིག་ནས་ལྔ་བར་དུ་གཞུང་གི་སློབ་མ་ད་སྒོ་བུད་མི་ཆོག་སློབ་གྲྭ་ནས་སྒོ་ཐོན་ན་མི་ཆོག་གི་མོ། དེ་མོ་གི་སྒྲིག་གཞི་དམ་པོ་ཡོད་གི། སློབ་མ་དེ་ཚོ་གི་སྒྲིག་ཆས་དེ་ཚོ་ར་སློབ་གྲྭ་སློབ་གྲྭ་མི་འདྲ་གི། ཁྱོད་ད་ཁྱོད་རང་བཞིན་གི་ཁྱོད་སོང་ནས་ཁྱོད་ཞ་ཡི་ཟིག་ཁྱོད་རང་གི་ཤ་ཉེ་རིང་དེ་མོ་སློབ་གྲྭ་ནང་ན་ཡོད་ན་ཅིག་ལྟ་གི་འགྲོ་དགོས་ན་ཡིན་གཅིག་མིན་གཅིག་དགེ་རྒན་གི་ཆོག་མཆན་དགོས་གི་མོ། དེ་མ་གཏོགས་སློབ་གྲྭ་ནང་སོང་མི་ཆོག་གི། ད་འཛིན་རིམ་བྱས་པ་ཡིན་ན་འཛིན་རིམ་ག་པར་བར་དུ་གཞུང་གིས་འགྲོ་སོང་བཏང་གི་ཡོད་རེད། དེ་ནས་ཡང་གི་སོ་སོར་འགྲོ་སོང་བཏང་དགོས་ཀྱི་ཡོད་རེད། ད་འཛིན་རིམ་དང་པོ་ནས་དགུ་བ་བར་དུ་ཟེར་གོ་ནི། སྤྱིར་བཏང་འཛིན་རིམ་དང་པོ་ནས་དྲུག་པ་བར་དུ་སློབ་ཆུང་ཟེར་གོ་གི་མོ། དྲུག་པ་ནས་ད་འབྲིང་རིམ་གི་སློབ་གྲྭ་ཟེར་གོ་ནོ་དེ་ལོ་3་གི་དེར་མོ། འབྲིང་རིམ་སློབ་གྲྭ། ད་བསྡོམས་པས་ལོ་9་རེད། དེ་རྒྱལ་ཁབ་གི་འགན་ལེན་རེད། ད་ཟ་རྒྱུ་འཐུང་རྒྱུ་འདུག་ས་ཆི་ཟིག་ཡིན་ན། ད་ཟ་རྒྱུ་འཐུང་རྒྱུ་གི་ཆ་རྐྱེན་སྔོན་མ་དང་བསྡུར་ན་ཧང་སང་བ་རེད། སྔོན་མ་ཡོད་ནི་མ་རེད། དེ་འདྲ་རང་གི་ཁྱིམ་ཚང་གི་སྐྱེལ་དགོས་གི་མོ། འབྲིང་རིམ་སློབ་གྲྭ་ཡིན་ན་ཟ་མ་དེ་རང་གི་སྐྱེལ་འགྱོ་དགོས་གི་མོ། དེང་སང་རང་གི་ཆི་གི་ཟ་ཐུབ་ན་དེ་གི་ཟ་རྒྱུ་ཡོད་གི། ཤ་ཟ་ན་མར་ཟ་ན་སྒོ་ང་འོ་མ་དེ་གི་ཡོད་གི། དེ་དག་དེ་རྒྱལ་ཁབ་གི་འགན་ལེན་རེད་ཟེར། ཨ་ལེ། ད་དེ་ནས་མཐོ་རིམ་སློབ་གྲྭ་དང་དེ་ཚོ་འགྲོ་ཡོང་པའི་སྒང་ལ་དེ་ཡང་འགྲོ་སོང་དེ་སོ་སོ་བཏང་དགོས་ཀྱི་ཡོད་ས་རེད། ད་མཐོ་རིམ་སློབ་གྲྭ་འགྲོ་ན་ད་མ་གཞི་གི་ངོ་མ་སློབ་མ་གི་ཡིག་རྩིས་རྩེ་གྲས་དེ་ཚོ་རིགས་ག་དེ་རྒྱལ་ཁབ་ཀྱི་རོགས་པ་ཡོད་གོ་གི། རྒྱལ་ཁབ་ཀྱི་ད་དཔེ་འཇོག་རྒྱུ་ན་ཡིག་ཚད་འཕྲོད་སོང་ཟིག་ཡང་ལྷག་པར་དུ་ཡིན་རྒྱུ་ན་ཞིང་གྲོང་ས་ཁུལ་གྱི་སློབ་མ་དེ་མོ་ཡིན་ན་ཡང་ཅིག་སློབ་གྲྭ་ཆེན་མོ་རྒྱུགས་འཕྲོད་སོང་ན་ད་རྒྱུགས་འབྲས་ཟིག་ར་ཅིག་ངེས་ཅན་ཟིག་ཡོད་གོ་ས་རེད། ད་ང་གསལ་བོ་ཤེས་ཀྱི་མེད། ཡིན་ན་ར་རྒྱ་གི་སྒོར་མོ་ཁྲི་གཅིག་རེ་དེ་འདྲའི་སྤྲད་ནི་རེད་ཟེར། ཨ་ལེ། སློབ་གྲྭ་ཆེན་མོ་རྒྱུགས་འཕྲོད་པ་ཙམ་གི། དེ་ཚོ་ཡིན་རྒྱུ་ན་ཡང་ཁྱིམ་ཚང་གི་དཀའ་ངལ་ཚོ་ཟེར་ནི་ར་ཅིག་བཤད་གི་ཡོད་ས་རེད། ཨ་ལེ། ད་འབུམ་རྒྱལ་རང་གི་ཕ་ཡུལ་ལས་ད་རེབ་གོང་སྡེ་བ་ལེན་པ་ཡིན་ནའི་ཅིག་ཁྱེད་རང་ཕ་ཡུལ་དེ་ཚོ་སློབ་གྲྭ་དེ་ཚོ་ཅིག་འདུག་ལྟ་དུས་ནས་ཅིག་འཛིན་ཁང་དང་དེ་ཚོ་ཅིག་ཡག་པོ་མཐོང་ཡ་འདུག་བས། ག་འདྲས་འདུག་ལགས། སློབ་གྲྭ་དེ་ཚོ་ཕྱི་གི་རྣམ་པ་ནས་བལྟས་ན་ད་ཧ་ཅང་འགྱུར་བ་ཆེན་པོ་རེད། ད་ཐོག་ཁང་ཆེན་མོ་ཟེར་ན་རེད། སློབ་གྲྭ་གི་ཅིག་དགེ་རྒན་ཚོ་གི་སློབ་ཁྲིད་ཀྱི་རྣམ་པ་ད་གང་གི་ལ་ཀའི་ང་དངོས་སུ་སློབ་གྲྭ་གི་ནང་ང་སོང་མྱོང་བ། ཡིན་ན་དགེ་རྒན་དེ་ཚོ་གི་སྐད་ཆ་བཤད་སྟངས་ལ་བལྟས་ན་ད་སློབ་གསོ་གི་ལ་ཀ་འགྲན་རྩོད་ཀྱི་རྣམ་པ་ཤུགས་ཆེན་པོ་རེད། ཨ་ལེ། ནོ། དཔེ་འཇོག་རྒྱུ་ན་ད་ཅིག་དམའ་འབྲིང་གི་དུས་ཀྱི་བར་དེ་ཡིན་རྒྱུ་ན་མཐོ་རིམ་ཟེར་གོ་ནོ་ད་ང་ཚོ་ཡིན་རྒྱུ་ན་རེབ་གོང་རྫོང་ཟེར་གོ་ནོ་དེ་རེད། འབྲིང་རིམ་གི་ད་ཅིག་མཐོ་འབྲིང་དང་འབྲིང་རིམ་དང་མཐོ་འབྲིང་གི་སློབ་གྲྭ་དེ་མོ་ཁ་ཤས། ལགས་སོ། འབུམ་རྒྱལ་ལགས་ཐུགས་རྗེ་གནང་། དེ་ནས་དུས་ཚོད་ཆ་ནས་ཡང་ང་ཚོ་འདི་བཞག་དགོས་བྱུང་སོང་། རེད་རེད། དེ་ནས་གཟིགས་མཁན་རྣམ་པ་ཚོ་ལ་ཐེངས་འདི་གི་ང་ཚོ་དཔྱད་གླེང་གི་ལེ་ཚན་དེ་གཟིགས་པ་ཐུགས་རྗེ་ཆེ་ཞུ་བ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་མུ་མཐུད་ནས་དོ་སྣང་གནང་རོགས་གནང་། འབུམ་རྒྱལ་ལགས་ད་ནི་དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཀརྨ་རྡོ་རྗེ་ལགས་དང་བོན་རྒྱ་ལགས་རྣམ་པ་གཉིས་ཐུགས་རྗེ་གནང་། བོད་ཀྱི་གནའ་རབས་དང་དེང་དུས་གླུ་གཞས་ཀྱི་ལས་རིམ་དེ་སྤྱན་འབུལ་ཞུས་རྗེས་ད་རིང་གི་བརྙན་འཕྲིན་ལས་རིམ་དེ་མཇུག་བསྡོམས་ཞུ་རྒྱུ་ཡིན་པས། འཇར་མ་ནི་ཁུལ་གནས་བཞུགས་བོད་མི་གཞས་པ་ཁག་ཅིག་གིས་བཏང་གནང་བའི་གོང་ས་མཆོག་ཐུགས་རྗེ་ཆེ་ཞུ་བའི་གླུ་གཞས་དེ་སྤྱན་འབུལ་ཞུ་གི་ཡིན། རྒྱ་ཆེའི་གཟིགས་མོ་བ་ཡོངས་ནས་སྙན་གསན་གནང་བའི་རེ་བ་ཡོད། རྣམ་པ་ཚོས་ང་ཚོའི་བརྙན་འཕྲིན་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་། གཞན་ལ་མེད།